ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཌོ་བུ་ལིང་ལབ་ས་ཧན་ཌི་ཀེབ་ས་ཆ་དེ་སླེབས་ཡོད། དེ་ཁོ་རང་ཚོ་ཕྱག་ལས་གནང་མཁན་མང་ཆེ་བོད་མི་ལ་རོགས་པ་བྱེད་ཡ་དང་ཚང་མ་ཧན་མེཌ་བྱེད། མི་ཤིན་འདི་ཚོ་བེད་སྤྱོད་བཏང་གི་མི་འདུག་ད་རིང་ང་ཚོ་ཕེབས་མཁན་དེ་ཚོ་ལ་སྤོས་བཟོ་ཡ་བྱེད། ཨ་ནི་ད་ལྟ་ཚེམ་བུ་རྒྱག་ཡ་དེ་འདྲ་འདུག་ཨ་ནི་འདི་ང་ཚོ་སོ་ཝི་ནར་དང་སོ་སོ་འཁྱེར་ཆོག་གི་འདུག་ཨ་ནི་དེ་ཕྱག་ལས་གནང་མཁན་དེ་ཚོ་ཚང་མ་བོད་རིགས་རེད་ཤག་ཨ་ནི་བརྙན་ཐུང་རོབ་ཅིག་བཟོ་དགོས། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ཨ་ནི་ས་ཆ་དཔེ་སྙིང་རྗེ་པོ་འདུག་ཨ་ནི་དེ་རྒྱབ་སྐྱོར་གནང་རོགས་གནང་ཞུ་མ། རྣམ་པ་ཚོ་བོད་ལ་ཕེབས་པ་ཡིན་ན་དེ་ལྷ་ས་ལ་ཡིན། ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ། ང་ཚོ་འདི་ལ་འགྲོ་ཡ་ཡིན། Home of Craftsmanship ལ། འདི། ཝེལ་ཀམ་བྱས་ནས། ང་ཚོ་ད་ཚང་མ་ལ་ཝེལ་ཀམ་གནང་གི་འདུག་དེ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། བུ་བུ་ལགས་ཕེབས་ཤོག་ཤོག་ཤག་འབྱོར་བ་དང་། དེ་གའི་རྒྱུན་འཛིན་གནང་བྱས་ཨ་ནི་དེ་ཅིག་ན་བཟའ་རེད། ཨ་ནི་ཅིག་བཞུགས་གདན་རེད། ཨ་ནི་དེང་དུས་ཀྱི་ཡང་དེ་ཏིག་ཙམ་དེ་ག་རེ་ཟེར་རེད། བརྙན་མིང་མ་གཞི་སྐོར་བརྙན་མིང་གཞིར་བཟུང་བྱས་ཡང་དེང་སང་ཏིག་ཙམ་གསར་གཏོད་གནང་བྱས་ཡང་དེ་པ་ག་རེ་ཟེར་ལག་རྟགས་གནང་ཡས་དེ་འདྲ་དང་དེ་འདྲ་ཡང་སྟབས་བདེ་པོ་དེ་འདྲ་སྙིང་རྗེ་པོ་དེ་འདྲ་བཟོ་གནང་ཡོད་རེད། འདི་ནང་ལོགས་དེ། ཨ་ནི་ང་ཚོ་གཅིག་ཟས་ནང་དུ་ལོག་ཟས་ནང་ལོག་རེད་རེད། ལག་པ་འཆང་ན་འགྲིག་གི་རེད། ག་ལེ་ག་ལེ་ཡར་ཕེབས་རོགས་ལྷན་རྒྱས་ཚོ། ཚར་ཚང་ཚང་མ་ དེ་རུབ་ཙི་ཤི་གནང་རོགས་གནང་། ཨ་ནི་དེ་ག་ས་དེ་རིང་ང་ཚོ་འགྲོ་ཕན་གླིང་ལ་ཡ་སྐུ་མགྲོན་རྣམ་པ་ཚོ་དེ་ཕེབས་པ་ལ་ཡ་ང་ཚོ་སྙིང་ཐག་པ་ནས་དགའ་བསུ་ཞུ་ཡ་ཡིན། ང་ཚོ་དེ་རིང་ད་ལྟ་ཁྱེད་རང་ཚོ་དེ་བཞུགས་པའི་ཚོང་ཁང་དེ་ནི་ང་ཚོའི་ཀུང་སིའི་མིང་ལ་ཡ་འགྲོ་ཕན་གླིང་ཟེར་རེད། འགྲོ་ཕན་གླིང་ཟེར་ན་ང་ཚོ་དེ་བོད་ཡིག་ནས་ཚུར་རྒྱ་ཡིག་ཡིན་ནའི་འདྲ་ཨིན་ཇི་ཡིན་ནའི་འདྲ་གང་ལོ་བོད་ཡིག་ནས་ཚུར་བསྒྱུར་ཡོང་རྒྱུ་རེད། ནང་དོན་གཙོ་བོ་ག་རེ་ཟེར་ན་ད་ང་ཚོ་འགྲོ་བ་ཀུན་ལ་ཕན་པ་ཅིག་ལས་ཀ་འགྲོ་བ་ཀུན་ལ་ཕན་པའི་ལས་ཀ་བྱེད་ཡག་ཅིག་གི་ཨ་འདྲས་སུ་འོ་ནང་དོན་ཨ་འདྲས་སུ་བྱེད་རེད་ལ། ཨ་ནི་ཀུང་སི་དེ་ད་ལྟ་དང་པོ་བཙུགས་པ་ནས་བྱས་ད་ལྟ་བར་དུ་ལ་ཡ་ལོ་25་ཙམ་འགྲོ་གི་རེད། དེའི་བརྒྱུད་རིམ་ལ་ཀུང་སི་དེ་བཙུགས་དགོས་དོན་ག་རེ་ཟེར་ན་ང་ཚོས་ད་གཙོ་བོ་དེ་རེད་ཤག་ལ། ང་རང་ཚོའི་དམིགས་ཡུལ་ར་བྱས་པ་ཡིན་ན་བོད་ཀྱི་སྲོལ་རྒྱུན་མི་རིགས་ཀྱི་ལག་ཤེས་ལ་ཡ་རྒྱུན་འཁྱོངས་བྱེད་ཡག་དང་སྲུང་སྐྱོབ་བྱེད་ཡག་བྱས། དེ་ནས་ང་ཚོའི་ལག་ཤེས་པ་ད་ང་ཚོ་གྲོང་ཚོ་ག་རེ་བོད་ཀྱི་ལུང་པ་ཁག་ཚང་མ་ལོག་ལ་ཡ་ལག་ཤེས་པ་ཆོག་ཏུ་ཡོད་རེད་པ། འོ་ཁོ་རང་ཚོ་ལ་ཡ་སྲུང་སྐྱོབ་བྱེད་ཡག་དང་ཁོ་རང་ཚོའི་ལག་ཤེས་དེ་གས་མུ་མཐུད་ནས་བྱས་ཕར་དར་སྲོལ་ཡོང་ཡག་ཅིག་དེ་མ་བརླག་ཡག་ཅིག་ང་ཚོས་འོ་འདྲས་བསམ་དོན་འདི་འདྲས་ཤིག་གལ་ཆེ་བྱས་ཨ་ནི་ལས་གནས་འདི་སྤེལ་བ་རེད། ཀུང་སི་འདི་ད་ལྟ་བཙུགས་ནས་བྱས་ད་ལྟ་བར་དུ་ང་ཚོ་མཉམ་དུ་ལ་ཡ་མཉམ་ལས་བྱེད་མཁན་གྱི་ལག་ཤེས་པ་ད་བཙུགས་ནས་བྱས་ད་ལྟ་བར་དུ་མཉམ་དུ་ཡ་མཉམ་འབྲེལ་བྱས་ལག་ཤེས་པ་འདུག་འབྲེལ་བ་བྱེད་མཁན་ལ་ཡ་ད་མི་སྟོང་ཕྲག་ལྷག་ཙམ་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་ཀུང་སི་བཙུགས་ནས་བྱས་ད་ལྟ་སྲིད་གཞུང་གི་ལས་རོགས་སྐྱོར་ཆགས་ཚུལ་གནང་ཡོད་རེད། ཤེས་མི་ཤེས་ང་ཚོ་ད་ལྟ་བར་དུ་ནང་བཞིན་དེ་ག་རེ་ད་འདྲས་སུ་རྒྱུན་འཁྱོངས་བྱས་བྱས་ལམ་ཁ་ད་གའི་ཐོག་ལ་ཡ་རྒྱུན་འཁྱོངས་བྱས་བྱས་ད་ལྟ་བར་དུ་འདྲས་སུ་སྤེལ་ཐུབ་ཡ་དེ་ལས་ཁག་པོ་ཞིག་རེད་པ། འོ་འདྲས་སུ་བྱས་བྱས་ད་ལྟ་འདུག་སེ་བྱུང་བ་རེད། ད་ད་ལྟ་ང་ཚོ་ཚོང་ཁང་དེའི་ནང་ལོགས་ལ་ཡ་ད་ལྟ་འགྲེམས་སྟོན་བྱེད་མཁན་གྱི་དེ་ག་ས་ཅ་ལག་ཚང་མ་ལོ་ང་ཚོའི་ལག་ཤེས་པའི་ཁོ་རང་ཚོས་ཀྱི་སོ་སོས་རང་བཟོས་མཁན་རེད། གང་ལོ་སྲོལ་རྒྱུན་གྱི་ལག་ཤེས་རྐྱང་རེད། ལག་ཤེས་རྐྱང་བྱས། ཨ་ནི་དེའི་ནང་ལོགས་ལ་ཡ་འདི་བཅས་ཡོད་མ་རེད། འཕྲུལ་འཁོར་གྱིས་བཟོས་མཁན་ཅ་ལག་བཅས་ཡོད་མ་རེད། ཨ་ནི་དེའི་ནང་ལོགས་ལ་ཡ་ཅ་ལག་ཚང་མའི་རྒྱབ་ལ་ཡ་ད་ང་རང་ཚོས་ལོ་ནུས་པ་ག་རེ་ཟེར་ན་ད་དེང་དུས་ཀྱི་སྤྱི་ཚོགས་དང་འབྲེལ་བྱས་བྱས་ང་ཚོའི་བོད་རིགས་ཀྱི་རིག་གནས་དང་དེ་གས་ལ་ཡ་ཕར་སློབ་སྦྱོང་ཡག་པོ་བྱས་བྱས། ཨ་ནི་ཁོང་ཚོའི་ད་ལྟའི་སྲོལ་རྒྱུན་གྱི་ལག་ཤེས་དང་མཉམ་དུ་ཟུང་འབྲེལ་བྱས་བྱས་ད་ལག་ཤེས་ཀྱི་ཅ་ལག་དེའི་རྒྱབ་ལ་ཡ་སྒྲུང་ག་རེ་ཡོད་མེད། ང་ཚོའི་རིག་གནས་དང་འབྲེལ་བ་ཡོད་པའི་ག་རེ་ཡོད་མེད་དང་ཨ་འདྲས་ཀྱི་འདུག་གང་ལོ་ད་ཁྲོམ་རའི་ཐོག་ལ་ཡ་ང་ཚོས་རོགས་རམ་ང་ཚོའི་ལག་ཤེས་པ་ཁོ་རང་ཚོ་ལ་རོགས་རམ་བྱས། ཁོ་རང་ཚོས་ག་རེ་ད་འཇོན་པོ་དེ་བཟོ་ཡག་དེ་རེད་པ། ཡིན་ནའི་ལ་ཡ་ཁྲོམ་རའི་ཐོག་ལ་སྟོན་ཡག་དང་ཁོ་ཡར་འདུག་སེ་ཡར་འཕེལ་རྒྱས་ཡོང་ཡག་དེ་ད་ཡང་བྱེད་ཁག་པོ་རེད་བྱེད་ཀྱི་འདུག་བ། དེའི་ཐོག་ལ་ང་ཚོ་ད་ད་ལྟའི་དེང་རབས་ཀྱི་ང་ཚོ་སློབ་གྲྭ་རྒྱ་ནག་སློབ་གྲྭ་ཕྱིན། དེ་ནས་སློབ་གྲྭ་ཐོན་བྱས་ཡར་ཡོང་བོད་ལ་ཡར་ལས་ཀ་བྱེད་མཁན་གྱི་ད་ལྟ་ལོ་ཆུང་ངུ་དེ་གས་ཀྱི་ཨ་ནི་དེའི་ཐོག་ལ་ཡར་སོ་སོས་སྦྱང་ཐུབ་དེ་གས་ཕྱི་ལོགས་ནས་སྦྱང་ཐུབ་དེ་གས་ཡར་འཁྱེར་ཡོང་བྱས་བྱས་ཁོ་ཚོའི་ད་ལྟའི་ལས་ཀ་བྱེད་ཡག་དང་མཉམ་དུ་ཟུང་འབྲེལ་བྱས་བྱས་ང་ཚོའི་ནུས་པའི་ལས་དོན་ཐུབ་བྱས་ཕར་ཚུར་ཟུང་འབྲེལ་ཡག་པོ་བྱས་བྱས་ད་ལྟ་བར་དུ་འདུག་སེ་རྒྱུན་འཁྱོངས་བྱུང་བ་རེད། དེའི་ཐོག་ལ་ཡ་ད་ལྟ་ང་ཚོའི་རིག་ རིག་གནས་ཐིང་དང་ཚང་མ་ལོག་ནས་ང་ཚོ་ཡ་འདུག་སེ་རོགས་སྐྱོར་དང་འདྲ་མང་པོ་བྱེད་ཀྱི་ཡོད་རེད། དེ་ནས་མར་གང་ལོག་ང་ཚོའི་འདི་རེད་ཤག་ད་ལྟའི་འདི་སེང་གེ་འདི་གའི་ཚང་མ་ལོག་ང་ཚོའི་འདི་ས་ད་སྤུ་གུ་ང་ཚོའི་ལོ་རྟགས་12་ཡོད་རེད་པ། འོ་འདི་གི་འདི་ག་རེད་འདི་རེད་ག་ས་ཅ་ལག་ཡ། སྟོན་ང་རང་སོ་སོས་གསར་གཏོད་བྱས། ཁོང་ཚོས་ལག་ཤེས་སྟོན་ང་ཚོས་གསར་གཏོད་བྱས་བཟོས་བཞག་ཡོད་རེད། ད་དེ་ལས་དེ་ཚོ་ལས་འདི་ཕ་གིར་ཟིན་ན་ད་ཕ་གིར་རེད། དེའི་ཆ་ཚང་ལ་ཡོད་རེད། གཡག་དང་ལུག་དང་རྟ་དང་། དེ་གའི་འབྲུག་དང་སྟག་དང་གང་ག་ཡོད་རེད། དེ་གའི་ཚང་མ་ལོ་ད་ང་ཚོ་ད་ལྟའི་ང་ཚོའི་ཚོང་ཁང་གི་ལག་ཤེས་པའི་བཟོས་འགྱོག་ཅ་ལག་ནང་ལོགས་ནས་ད་ལྟ་ཁྲོམ་རའི་ཐོག་ལ་ཡ། ང་ཚོའི་ད་རྒྱལ་ནང་གི་མི་ཚང་མས་དགའ་ཤོས་བྱེད་ཡག་གི་ཅ་ལག་ཅིག་རེད། ད་དེ་གའི་ཚང་མ་ལོ་རྦད་དེ་འདི་རེད། འཕྲུལ་འཁོར་བཅས་ཡོད་མ་རེད། གང་ག་ལག་རྩེད་རྒྱབ་རྒྱུ་རེད། ཨ་ནི་ང་ཚོའི་འདི་ལག་ཤེས་པ་ཚང་མ་ལོ་ལས་ཁོ་རང་ཚོ་ད་ང་ཚོའི་ཐོག་ཁ་ཡ་ད་ལྟ་ཏིས་ནས་སྒང་ལ་ཡ་ཁོ་རང་ཚོ་དེ་ཡ་ལག་ཤེས་བྱ་འདུག་ཅིག་འདི་ཅིག་རེད་པ། རྒྱུན་འཁྱོངས་ཤིག་ག་རེ་འདྲས་ཅིག་འདི་ག་རེ་མྱོང་ཚོར་ཞིག་བྱེད་ཡ་འདི་ཡོད་རེད་པ། བྱེད་སྒོ་ཞིག་ཡོད་རེད་པ། འོ་དེ་ནང་བཞིན་ང་ཚོའི་ལག་ཤེས་པ་ཚང་མ་ལོ་ང་ཚོས་ད་འདྲས་བྱེད་བྱེད་ཡིན་གཅིག་མིན་གཅིག་བཟོ་གྲྭ་འདི་ནང་ལས་ཀ་ཡོང་དགོས་རེད་མེད་པ་བྱས། ད་ཁོ་རང་ཚོ་གཅིག་ནས་སོ་སོའི་ནང་ལ་ཡ་འདུག་སེ་ད་སྤུ་གུ་དང་ནང་ལས་ཀ་དང་འདྲ་ལྕོགས་ཐུབ་བྱས། གཉིས་ནས་ཡང་ང་ཡང་ཡོང་འབབ་ཅིག་ཡོང་ཡ་ཆེད་དུ། ང་ཚོས་ཁོང་ཚོ་ཟླ་བ་རེ་རེ་ཁྲོམ་རའི་ཐོག་ནས་ཅ་ལག་འདི་དགོས་ཡོད་ཟེར་ན་ང་ཚོས་ཁོང་ཚོ་ཡ་འདི་མ་འོ་འདྲ་བཟོས་ཤོག་ཨ་ལབ། མ་ཤེས་པ་ལ་ཡ་སྔོན་ལ་ཡ་ང་ཚོས་བསླབ་ཀྱི་རེད། ང་ཚོའི་འདི་ད་ཧྲ་ཅི་ཧྲི་ཡོད་རེད་པ། ཧྲ་ཅི་ཧྲི་གིས་ཁོང་ཚོ་ཡ་སྔོན་ལ་ཡ་འདི་གའི་བཟོ་སྟངས་དང་བཟོ་ལུགས་དང་འདི་གའི་ཚང་མ་ཡག་པོ་ཞིག་བསླབ། ཤེས་སོང་ན་ཨ་ནི་ཁོང་ཚོ་ལ་ཡ་ཟླ་བ་དེ་ཅ་ལག་འདི་འདི་ག་ཞིག་དགོས་ཡོད་ཟེར་ཁོང་ཚོ་མ་ཡ་དང་ཁོ་རང་སོ་སོ་ནང་ལ་བཟོས་ནས་གཅིག་དེ་ང་ཚོའི་འདི་ཐོག་དེ་ཡོང་བྱས་བྱས་དེ་བཟོས་བྱས་དེ་ནས་གཅིག་རེད། ང་ཚོས་དེ། ཕྱི་རྒྱལ་ནས་དེ་ཐོ་རྒྱབ་སྟེ་སྦྱང་གི་ཡོང་ན་འགྲིག་རེད། ད་གང་ལྟར་ཡོང་ཐུབ་པའི་ཞིག་གོ་ཚང་མ་འགྲིག་རེད་ལ། ང་ཚོ་སྤུ་གུ་དེ་ག་དེ་ལག་ཤེས་ འགྲིག་རེད་འགྲིག་རེད། ང་ཚོས་དེ་ལ་ཡ་འདི་བྱ་འདྲ་ད་བྱེད་སྒོ་དེ་འདྲ་ཆོག་གི་ཡོད་རེད། ང་ཚོ་སྲོལ་རྒྱུན་གྱི་འདུ་འཛི་ལག་ཤེས་སྦྱང་ཡག་དེ་འདྲ་བྱེད་སྒོ་ཆོག་གི་ཡོད་རེད། འདྲ་ག་ལ་གང་འདི་བྱེད་ཆོག་གོ་རེད། ལྷག་པར་དུ་ང་ཚོ་འདིའི་རྒྱལ་རྒྱུད་ཀྱི་ད་ལྟའི་ད་ཨུ་ཡོན་ལྷན་ཁང་དང་ད་ལྟའི་འདི་ས་ཁུལ་ཁག་གི་བུད་མེད་ཡོད་མ་རེད་པས། བུད་མེད་ནང་ལ་ཡ་སྤུ་གུ་དང་དེ་འདྲས་བྱས་སོ་སོ་ལས་ཀ་མེད་པ་བྱས་སྔོན་མ་སློབ་གྲྭར་འགྲོ་མ་ཐུབ་ཀྱང་འདྲས་ཆོག་ཏུ་ཡོད་རེད་པ། འོ་འདྲས་གང་ལོ་ང་ཚོའི་འདི་རེད། ང་ཚོའི་ད་ང་ཚོ་དང་མཉམ་ལས་ཟེར་བྱས། འོ་འདྲས་ཟེར་ཟེར་རེད། ད་འོ་འདི་ལས་ཀ་འདི་བྱེད་དུས་ཙམ་ནས་ང་ཚོ་སོ་སོའི་བོད་ཀྱི་སོ་སོའི་རིག་གནས་དང་འབྲེལ་བ་བྱས་པ་ཡང་མི་ལ་རོགས་རམ་བྱེད་ཐུབ་པའི་ལས་ཀ་བྱེད་དུས་ཙམ་ནས་ང་ཚོའི་ད་ལྟ་འགྲོ་ཕན་གླིང་ས་འདི་ཀུང་སི་མིང་དང་མཐུན་པ་རེ་ཆགས་འདུག་ག་འོ་འདི་ང་ཚོ་ད་རྒྱུན་འཁྱོངས་བྱས་བྱས་བྱེད་ཡག་གི་སེམས་ཤུགས་རེ་ཅིག་ཡོད། ཕྱི་རྒྱལ་ལ་བཏང་གནང་གི་ཡོད་ན་མ་གི། ཕྱི་རྒྱལ་ལ་ཡོད་རེད། ཕྱི་རྒྱལ་ཡོད་རེད། ད་ལྟ་ཨི་ཏཱ་ལི་དང་ད་ལྟ་དུ་བ་ཡོད་རེད་ག་ས། མེ་ཀོ་དང་དེ་ཚོ་ཡོད་རེད། ང་ཚོའི་ཧྲ་ཅི་ཧྲི་གཅིག་ལས་འདི་རེད། འདི་བོད་ཤོག་རེད། བོད་ཤོག་རེད། བོད་ཤོག་ལ་ཡ་ད་འདི་ཚོན་འདི་ཡང་འདི་རེད་ག་རེ། ང་ཚོའི་དུ་བ་གི་འདི་རང་མ་རེད་ག་ས། ད་རྒྱ་ནག་གི་ང་རང་ཚོ་དུ་བ་གི་ཤིང་འབྲས་དང་རང་བྱུང་གི་ཚོན་འདི་རེད། ཚོན་འདི་རེད། འོ་འདི་རྒྱབ་བྱས་འདི་ད་ལྟའི་ འདི་ངས་པེ་རུ་ལུང་པ་ལ་ངས་དེ་མཐོང་། ཁོང་ཚོས་པེ་ཤིང་འདྲ་མི་འདྲ་གི་ཚོན་བཟོ་གི་འདུག་བ། ཤོག་གུ་འདིའི་གྲས་འདི་ག་རེད་རེད། ཤོག་གུ་འདིའི་གྲས་འདི་ག་འདི་རེད། འདི་ནས་རེད། ད་ལྟ་ང་ཚོའི་ལིང་ཀྲི། ཨ་རེད། ཀོང་པོ། ཉིང་ཁྲི་ཀོང་པོ་ཡོད་པ། ཀོང་པོའི་གི་གླང་ཤན་ཟེར་མཁན་ཅིག་རེད། འོང་འདི་ནང་ལོགས་རེད། ང་ཚོས་ཁོང་ཚོའི་ཡང་མི་སྒེར་ཡ་ཁོང་ཚོ་མི་སྒེར་སྟོན་ཁོང་ཚོས་བཟོ་གི་འདུག་ག་ཡིན་ནའི་བཙོང་ས་མ་རག་པ། ང་ཚོས་དེ་ཉར་བྱས་བྱས་ཁོང་ཚོ་བཙོང་རོགས་བྱས། ཡང་དུ་བ་ལ་ཡ་ཁྲོམ་རའི་ཐོག་སྟོན་རོགས་བྱས། འོང་ཅེས་ཟེར་བ་རེད། མི་འདུག་བྱས་ཙང་ང་ཚོས་འདི་རྒྱུན་དུ་ཟེར་བཏང་ནས། ཡང་ཁ་ཤས་ཀོན་ཀྲོལ་ཁ་ཤས་ཀྱིས་དེ་དགའ་པོ་ཞེ་པོ་བྱེད་ཀྱི། ཨ་ལེ། འདྲས་བཟོས་ད་ཐད་ཀར་གྱི་འཕྲུལ་འཁོར་གྱི་འདི་བྱེད་མགྱོགས་ལ་ཡ་དགའ་པོ་ཞེ་དྲག་བྱེད་མི་འདུག་འདྲས་དགོས་ཡོད། འདྲས་རང་དགོས་ཡོད་ཟེར་གྱི། ད་དེའི་གྲས་དེ་གས་འདི་རེད་ཀྱི་ལ། ང་ཚོས་ད་ལྟ་སྲོལ་རྒྱུན་གྱི་པད་ནག་གི་འདི་ཤོག་རེད་ག་རེ། ད་ལྟ་སྲོལ་རྒྱུན་གྱི་ལག་ཤེས་དབང་ལྡན། དབང་ལྡན་འཐག་ཡག་དེ། དབང་ལྡན་ཟེར་ན་ད་སྔོན་མ་གི་ང་ཚོ་ད་རིམ་དགོན་པ་དང་དེ་འདྲ་ནང་ལོགས་ཁོ་རང་ཚོས་བེད་སྤྱོད་བཏང་ཡག་རེད་པ། ཡིན་ནའི་ལས་ད་དེ་ལག་ཤེས་དེ་ཕལ་ཆེར་རྩ་ཆེན་པོ་ཞེ་པོ་རེད་པ། ད་དེ་ཁྲོམ་རའི་སྒང་བཏང་དུས་ཙམ་ནས་ཚང་མས་བེད་སྤྱོད་བཏང་ཐུབ་པ་ཞིག་བཟོ་དགོས་རེད་པ། ང་ཚོས་ལག་ཤེས་ད་ག་རང་བེད་སྤྱོད་བྱས། དཀྱིལ་གྱི་རི་མོ་དང་དེ་གས་ཚུལ་དང་དེ་གས་ང་རང་ཚོས་གསར་གཏོད་བྱས་ཅིག་བྱས་འདུག་གསར་པ་བཟོ་རྒྱུ་རེད། དེ་སི་དང་ཀ་ཤི་མིར་ག་ཅི་རེད་འདུག་གཡག་གི་བཟོ་རྒྱུ་རེད་ཤག་འདི་ལ་སྒོར་མོ་435་རེད་ཤག་འདི་གྲོ་ཉོ་ངོ་སི་དང་། དེ་འདྲ་བོ་རེད། ཨ་ནི་ང་ཚོ་ཚོགས་ཁྲོད་བཟོ་དགོས་ཀྱི་རེད་འདུག་ གཙུག་ལྡན་གསུངས་སོ། གཙུག་ལྡན་ར། རེད་རེད། ཏོག་ཙམ་སྔོན་མ་ཡིན་པ་ཡིན་ན། ང་ཚོ་ད་མི་དཀྱུས་མས་བེད་སྤྱོད་བཏང་ཡ་མི་འདུག་ཨ། ཨོ་རེད། དེང་སང་ས་ང་ཚོ་བེད་སྤྱོད་བཏང་གི་ཡོད་ར། གང་ག་ཡོད་རེད། ལགས་སེ། ལོ་གཉིས་གཅིག་ལ། སྤུ་གུ་ལོ་གཉིས་ལ་རྔན་པ་སྐྱེལ་ཡ་ཡིན་པས། ཨ་ཅག་ཉོ་ཆ་དཔེ་མང་པོ་སྐྱེལ་ཡོང་སྲིད་ད། དེ་གཟིགས་དང་སྙིང་རྗེ་ལ། དེ། སྙིང་རྗེ་བོ་དེ་ད་ཅག་འདི་གཟིགས་དང་འདི་ཚང་མ་ཡི་ཙི་རེད་ཤག་ཡི་ཙི་རེད་འདུག་སྤོས་དེ་འགྲེལ་བཤད་རྒྱབ་རྒན་ལགས་ཁོང་ཚོ་ཏོག་ཙམ་ཁ་ཁ་བཞུགས་གནང་རོགས་ལ། ཨ་ནི་དེ་ནས་མར་ཨ་ལས་ངས་སྨན་རྩྭ་དེ་གའི་རོབ་ཙམ་འགྲེལ་བཤད་རྒྱབ། ང་ཚོའི་དེ་ཁ་ནག་ག་དེ་ནས་འགོ་བཙུགས་ཡིན་ན་སྨན་རྩྭ། འོ་དེ་ནས་དམར་མོ་དེ་ཞོ་དེ་ནས་འགོ་བཙུགས་ཡིན་ལ། འདི་དེ་རེད་ལ། ང་ཚོའི་སོ་སོའི་སྦྱོར་སྡེ་རང་བྱས། དེ་ནང་ལོགས་ལ་སྨན་རྩྭ་30་ཐམ་པ་ཡོད་རེད་ལ། དེ་ནང་གཅིག་པོ་སྨན་རྩྭ་30་ཐམ་པ་ཡོད་རེད་ལ། དེ་ནང་ང་རང་ཚོ་བོད་རིགས་ཀྱི་བ་ལུ། དེ་ནང་བཞིན་གྱི་ཙན་དན་དཀར་པོ། ལི་ཤི་འདྲ་མ་འདྲ་ཡོད་རེད། དེ་ནང་སྨན་རྩྭ་30་ཐམ་པ་ཡོད་རེད་ལ། དེ་ནས་སྨན་རྩྭ་གཉིས་པ་ཞིག་མི་འདུག་བས། དམར་མོ་ཁ་ནག་ཅིག་འདི་ཆ་བཞག་ན་ང་ཚོའི་འདི་རེད་ལ། ཙན་དན་དམར་མོ། འོ་ལ་ཙན་དན་དམར་མོ་བྱས། དེ་ནས་གསུམ་པ་འདི་རེད་ལ། དགའ་ལྡན་མཁན་པ། འོ་ལ་དགའ་ལྡན་མཁན་པ། ང་རང་ཚོ་བོད་ནས་སྐྱེས་མགྱོགས་དགའ་ལྡན་མཁན་པ་རེད་ལ། འོ་ལ་དགའ་ལྡན་མཁན་པ་ཁོ་གཅིག་པོ་ལས་སྤར་ཡ་ཡོད་རེད་ལ། ཨ་ནི་བཞི་པ་འདི་དཀར་པོ་ཁ་དཀར་འདི་འདིར་བཞག་ཤུག་པ། ཤུག་པ་རེད་བཞག་ལ། འོ་ལ་ཤུག་པ། འོ་ཤུག་པ་འདི་ཞིབ་ཞིབ་བཟོ་མགྱོགས་རེད་ལ། ལྔ་པ་འདི་འདིར་བཞག་ང་རང་ཚོའི་ལི་ཤི། ལི་ཤི་ནམ་རྒྱུན་ང་ཚོ་ཁ་ལག་ནང་ལ་བླུགས་རེད་ལ། ཏིང་ཤང་ཟེར་འདི་ཐུར་མ་གཅིག་ཙན་དན་དམར་མོ་འདི་ཐུར་མ་གཅིག་རེད་བཞག་ལ། འོ་ལ་གང་གང་རེད་བཞག །དེ་ནས་དགའ་ལྡན་མཁན་པོ་འདི་ལས་ཐུར་མ་གཅིག་རེད་བཞག་ལ། གསུམ་པ་དགའ་ལྡན་མཁན་པོ་འདི་ལས་ཐུར་མ་གཅིག་རེད་བཞག །དེ་ནས་བཞི་པ་ཤུག་པ་འདི་ལས་ཐུར་མ་གཅིག་རེད་བཞག །དེ་ནས་ཏིང་ཤང་འདི་ཏིག་ཙི་བླུགས་ན་འདང་རེད་ལ། འོ་ཏིང་ཤང་འདི་ཡང་དྲི་མ་ང་པོ་ཞིག་ཅིག་ཡོད་རེད། ཁོ་དེ་གི་ཙེ་བླུགས་ན་འགྲིག་རེད་ལ། ཏིག་ཙི། ཉུང་འདི་མང་ཏིག་ཙི་དྲག་སོང་ལ། འོ་དེ་འགྲིག་གི་ལ། ཉུང་ཙི་བླུགས་ན་རོ། ཡང་ཁོ་དྲི་མ་ང་པོ་བྱས་ཤིང་དུས་སྨན་རྩྭ་གཞན་པའི་དྲི་མ་འདི་ཏག་ཏག་བསྡད་ཀྱི་མི་འདུག་སྦྱར་རྩི་འདི་ཐུར་མ་གསུམ་ཅིག་བླུགས་ན་རོ། རྒྱབ་ལོགས་ཀྱི་སྦྱར་རྩི་འདི་ཐུར་མ་གསུམ་ཅིག་སྤོས་ཀྱི་སྦྱར་རྩི་འདི་རེད་བཞག་ལ། འདི་དཀྲུག་དཀྲུག་བཏང་རོགས་ལ། ང་ཚོའི་སྨན་རྩྭ་དང་དེ་དེ་གའི་ཚོས་གཞི་གཅིག་ཆགས་པ་བྱེད་རོགས་ལ། ངས་བལྟས་གོ་ཨ། འདྲ་བྱས། ངས་བྱས་ག་ལ། ལྷ་ས་ལ་སྤོས་བཟོས་བཟོས་ད་ད་ལྟ་མི་ཚེ་ལ་སྤོས་བཟོས་ན་ངས་སྤོས་དང་པོ་ཡི་དེ་ལྷ་ས་ལ་བཟོ་ཡ་གོ་སྐབས་རག་སོང་། གོ་སྐབས་བཟང་པོ་དེ་ཚང་མ་ལ་རག་སོང་། ཨ་ནི་ཚང་མ་ལ་ཞུ་མ་ལྷ་ས་ལ་ཕེབས་ནས་ངས་སྤུན་ཀྱག་པོ་རྒྱབ་ལ་ཡོད་ག་འཇོག་ཟེར་ལབ་ཤེས་མི་འདུག་ད་ངས་ཀྱི་འདི་ལ་འཇོག་ས་མ་ནས་སྤུན་ཀྱག་ཁོ་ཨ་དེ་ན་ངས་ཏིག་ཙི་རོ། ང་ཚོ་མི་དེ་ཚོ་ལ་ལན་ཆི་མེད་ནའི་འགྲིག་གི་འདུག་ཨ། ཌི་ནར་མེད་ནའི་འགྲིག་གི་འདུག་ཤོ་པིང་འདི་དགོས་འདུག་ད། ང་ཤོ་པིང་བྱེད་མེད། I'm not one of them, okay? I did not shop at all. I'm not doing today. I did not do, so I have to do. སྐར་5་ནས་7་བར་དུ་འདི་བྱས་ན་ག་རེད་ལ། ང་ཚོ་སོ་སོ་དོན་དུ་ཧ་ཙི་འདི་ནང་བླུགས་ཕྱིན། ཡག་པོ་ཆགས་ཤག་ཡག་པོ་ཆགས་ཤག་ལ། རེད་ལ། ཡག་པོ་ཆགས་ཤག་ལ། ཨོ་ཁོ་ལག་པའི་དྲོད་ཚད་དང་ཁྱད་པར་འགྲོ་གི་རེད་ལ། དེ་རིང་ང་ཚོ་སྤོས་ཙོག་ཙོག་དེ་ཡིན་ལ་བཟོ་ཡ་འདྲེས་བྱས། ཨོ་ལ། ཨོ་ལ། འདྲེས་བྱས། ལགས་སོ་ཐུགས་རྗེ་གནང་། ད་རིང་ལྷ་ས་ལ་སླེབས་པའི་དུས་སུ་དཔེ་དཔེ་གོ་སྐབས་རག་འདི་དཔེ་གནམ་གང་ཉིན་མོ་འདི་གནམ་གང་ཉིན་མོ། འདི་ཡ་ཝ་ཤིང་ཊོན་ཌི་སི་ལ་ཁྱིམ་ཡ་མཆོད་པ་ཕུལ་ཡ་ཡིན། ཨ་ནི་ང་ལ་གོ་སྐབས་རག་རྒྱུ་འདུག་མི་མང་ཚང་མ་ལ་གོ་སྐབས་རག་རྒྱུ་འདུག་འདི་སྤུན་ཟླ་ཚང་མ་ལ་ལྷ་ས་ལ་ཕེབས་ཐུབ་པ་སྨོན་ལམ་ལ་ཚང་མ་ལ་ལ། ཁ་བོ་རེད་ཟེར་སོ་སོའི་མིང་བྲིས་ཤིག་སྐལ་བཟང་དང་། ཨོ་ག་ཚོད་ཚོད་ན། ཡང་ཚོད་ལེ། ཟིན་རོ་ན། དཔེ་ཡག་པོ་བཟོས་ཤག་བལྟས་ན་ད། དེ། སྐལ་བཟང་། Good job. བཟོ་གྲྭ་གཉིས་པ་ཨོ་སི་ད། ཨ་མ་ལགས་བལྟས་ན་ད། Oh my God, my mom is so creative. Good job. སྒྲོལ་བུ་གླིང་དེ་བཅར་ཡིན། ད་ང་ཚོ་དེ་པྲོ་ཇེཀ་མང་པོ་བྱས་ཡིན། དེ་ཁོང་ཚོ་ང་ཚོ་གསོལ་ཇ་གནང་སོང་། ཨ་ནི་རྣམ་པ་ཚོ་གཞུག་མ་དེ་ཕེབས་ནས་རྒྱབ་སྐྱོར་གནང་རོགས་གནང་། དེ་གཟིགས་རོགས་གནང་། སྣེ་ལེན་དཔེ་ཡག་པོ་ཞུས་དང་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། Thank you. ང་ཚོའི་ཚོན་ཡག་ཤོས་རྡོ་ཚོན། འདི་ཐང་ག་བྲིས་ཚར་གྱི་རེད་གསུང་གི། འདི་ལག་པ་གིས་བྲིས་ཀྱི་རེད་ཤག་ཚང་མ། སྒྲོལ་མ་སྒྲོལ་ལྗང་། ད་ག་རེད་ཤག་ཆེན་པོ་ད་ག་རེད་ཤག་ད་འདི་ཚོ་དཔེ་དངོས་གནས་དྲང་གནས་འདི་ནས་རྡོ་ཚོན་རང་བྲིས་ཀྱི་རེད། རྡོ་ཚོན། རྡོ་ཚོན་དེ་དཔེ་རྡོའི་གཏེར་ཁ་ནང་བཞིན་རེད། ད་དེ་བྱས་ཨ་ནི་མ་དེ་ད་ལྟ་ང་ཚོ་དེ་ཐོག་ཚད་དང་པོ་དེ་ཧ་གོ་གི་རེད། དེ་དཔེ་དབུར་བྱས་བཞུགས་ཡོད་རེད། ལགས་སེ། ཨ་ནི་ཚོན་བཟོས་བྱས། ལགས་སེ་ཐུགས་རྗེ་གནང་། ཡང་རྣམ་པ་ཚོ་མཇལ་རོགས་གནང་། སྒང་འདི་འདི་རེད་ཤག་དཔལ་ལྡན་ལྷ་མོ་བྱས། ཨ་ནི་བར་འདི་སྒྲོལ་མ། མཆོད་བཤམས་གཉིས་མཇལ་ལ་སྒྲོལ་ལྗང་། མཆོད་བཤམས་གཉིས་མཇལ་ལ། ཡིན་གྱི་རེད། ད་ནང་ལ་སྒྲོལ་མ་ཡོད་རེད། བཟོ་ག་འགྲོ་ཅི་འདུག་ཨ། ག་རེ་བཟོས་གནང་གི་ཡོད་ན། སྒྲོལ་མ། སྒྲོལ་མ། ཉི་མ། སྒྲོལ་ལྗང་ཉི་མ་ག་ཚོད་འགོར་གྱི་ཡོད་ན་ཐང་ག་གཅིག་བཟོ་ཡ་ལ་འདི་ལ། དེ་གའི་ཏོག་ཙམ་མགྱོགས་པོ་རེད་བ། མགྱོགས་པོ་ལབ་ན། 20་ཙམ་གྱི། ཨོ་20་ཙམ་ལ། ཁ་སང་རྣམ་པ་ཚོ་ཐང་ག་ཆེན་པོ་ཅིག་བཞེངས་རེད་གསུང་གི་འདུག་ཨ། ཨོ་དེ་འདི་ན་བཞེངས་རེད། ད་ཁོ་ཁ་སང་གྲུབ་རྗེས་གནས་སོང་བ། ཉི་མ་ག་ཚོད་འགོར་སོང་། དེ་ཟླ་བ་དྲུག་ཙམ། ཟླ་བ་དྲུག་ཝའོ། ལགས་སེ། ལགས་སེ་ཐུགས་རྗེ་གནང་། དཔེ་སྙིང་རྗེ་པོ་འདུག་ལགས་སེ་ཐུགས་རྗེ་གནང་། འདི་རྫས་དེ་ཚོ་ག་རེ་ཡིན་ན། དེ་གའི་གང་ག་རྡོ་ཚོན་རེད། རྡོ་ཚོན་རེད། ལགས་སེ། རྡོ་ཚོན་རེད་གསུང་གི་འདུག་འདི་ལྷ་བྲིས་པ་རྣམ་པ་ཚོ་གཟིགས་རོགས་གནང་། དཔེ་སྙིང་རྗེ་པོ། འདི་ལ་བདུན་ཕྲག་ཁ་ཤས་འགོར་གི་རེད་གསུང་གི་འདུག་འདི་ཚང་མ་རི་མོ་བྲིས་ཏེ་དཔེ་བྱེད་ཀྱི་རེད། དཔེ་ཤོད་ནས་གནང་གི། རྡོ་ཚོན་རང་རེད་གསུང་གི། གཏེར་ཁ། ཚོན་ཚང་མ་འོག་དེ་བཟོས་གནང་གི་ཡོད་ར། རེད་རེད། ད་ལྟ་ང་ཚོ་འོག་དེ་ཕེབས་ན་དེ་གཅིག་རེད། ལགས་སེ། རྡོ་ཚོན་རེད་གསུང་ར། རྡོ་རང་རེད་འོ། རྡོ་རང་། གཏེར་ཁ། ཨོ། ཨོ། ཨ་ལེ་ད། ཐང་ག་ལ་འདི་རྒྱབ་ཡིན་ན་སྣུམ་གི་སྣུམ་གི་སྙིང་རྗེ་སྣུམ་སྣུམ། ཨོ་ཨོ། ཚོན་བུ་ཅིག་ག་རེ་ ཁ་ཤས་ཡང་ཉི་མ་དེ་ཅི་ཅི་སྐྱ་ཤ་ཤ་སུ་ར་ཆ་དེ་འདྲ་བྱེད་ཀྱི་རེད་བ། དེ་འདྲ་བྱེད་ཀྱི་མ་རེད་གསུངས་འདུག་དེ་སྣུམ་རུ་སྣུམ་སྣུམ་ཕྱིན་ཡར་ཕྱིན། ཡག་རུ་ཡག་རུ་འགྲོ་ཡ་དེ་རྙིང་རུ་འགྲོ་དུས་ག་ལ། ཨོ་ཝའོ། ཚང་མ་ནེ་ཅུ་རལ་རེད་འདུག་ད། ཆུ་མ་ཁྱེར་བར་དུ། ཆུ་ཁྱེར་ན་ཨ་ནི་འཕྲོ་བརླག་འགྲོ་གི་རེད། དེ་མེད་ན་སྣང་དག་ཡོད་མ་རེད་གསུང་གི་འདུག་དོ། ལགས་སེ། པ་ཝར་ཕྱག་ན་རྡོ་རྗེ་ར། ཕྱག་ན་སློབ་སྦྱོང་འདི་འཇམ་དཔལ། འཇམ་དཔལ་དབྱངས་འདི་རེད། འཇམ་དཔལ་ཕ་གི་རལ་གྲི་བསྣམས་འདུག་ཨོ་ལགས་སེ། ཕྱག་ལ། སྤྱན་རས་གཟིགས། སྤྱན་རས་གཟིགས། སྤྱན་རས་གཟིགས་ནི་བྱམས་པ། ཝིས་ཌམ་ལ། ཝིས་ཌམ། ད་ཁོ་ཚོ་ཝིས་ཌམ་ད་ཚང་སྤྱན་རས་གཟིགས་ད་ཚང་མ་རོ། འཇམ་དཔལ་དབྱངས་སློབ་སྦྱོང་ཁ་ཅིག་ཚང་མ་འཇམ་དཔལ་དབྱངས་རོ། པ་ཝར་ཕྱག་ན་རྡོ་རྗེ་ར། ཕྱག་ན་རྡོ་རྗེ། ཁོ་ཚོ་གསུམ་རིགས་གསུམ་མགོན་པོ་ལ་འོ། རིགས་གསུམ་མགོན་པོ་དེ་ང་ཚོ་མི་ཚེ་ལ་ལས་ཀྱི་རེད་ར། གསུམ་ཚང་དགོས་རེད་ད། ཚང་དགོས་རེད་ལ། So that's must རེད་གསུངས་ཙང་ང་ཚོ་མི་ཚེ་ལ་ཚང་དགོས་རེད་གསུངས། ཨ་ཞི་གང་གང་དེ་ལ་སྒྲོལ་མ་ལྗང་གུ། ཚུ་ཆུ་ས་ལ་སྒྲོལ་མ་དཀར་པོ། And then སྡོམ་པ། ལགས་སེ། That three I know. འདི་ག་ཞིག་ཡོད་ན། ཚོན་བཟོ་གི་ཡོད་རེད་གསུངས། ཐང་ག་དོན་དག་ལ་ར། ཐང་ག་དོན་དག་ལ་ར། དོན་མི་འདུག་ཨོ་ལགས་སེ། ག་རེ་གསུངས་སོང་། འདི་ཚོ་ད་དེ་བྱེད་རྒྱུ་རེད་ཤག་སྣག་ཚ་ཟེར་ཡང་ང་ཚོ་ད་སྣག་ཚ་རང་ཡོད་རེད་བ། འོ་དེ་ཡང་བཅད་རྒྱག་ཡས་ཟིག་རེད་ད། ཚོན་གར་སོ་རེད་ད། སྤོས་རུ་དེ་འདྲ་ལ་ཡང་འདུག་བཅད་རྒྱག་ཡས་དེ་ལ་ཡང་ལགས་སེ། ཨོ་ལགས་སེ། ཕ་འདི། ད་འདི་འདུག་སྟོ་ག་ཁ་ཁྱུ་རིབ་ཟེར། ཁ་ཁྱུ་རིབ་ཟེར་དེ་ད་ཅིག་ཚོན་དེ་ཏིག་དཀར་པོ་འདྲ་ཅིག་ཡིན་ན་ཏིག་ཙི་ཁ་ཁྱུ་བྱས་ཡང་དེ་ ལའིཊ་བཟོ་ཡ། ནག་རུ་བཟོ་ཡ། ཏིག་ཙི་བཏང་ཡ་སུ་ར། ད་རྒྱ་ཚོས་རིབ་ཟེར་དེ་དེ་རྒྱ་ཚོས་ཟེར་དེ་ད་ཅིག་གར་སོ་ར་ང་ཚོ་མོག་མོག་འདྲ་པོ་དེ་འདྲ་བྱས། སྣག་ཚ་རིབ་ཟེར་ནས་ད་ཅིག་ཏུ་ནག་པོ་འདྲ་ཅིག་རེད་བ། ཁ་ཁྱུ་ཟེར་དེ་ཁ་ཁྱུ་རེད་བ། ཁ་ཁྱུ་ཟེར་དེ་ ཁྱུ་ཟེར་ཁྱུ་ཅི་དེ་རེད། ཨོ། ང་རང་ཚོ་སྔོན་མ་བྱེའུ་རྒྱག་མེད་པས། ལའོ་ལའོ། བྱེའུ་རྒྱག་ན་ཤི་ཤི། ཨོ་ལགས་སེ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 ། ཨ་ནི་ཕ་གི་ཡོད་ཀྱི་ཚོན་འདི་ཚོ་འདི་ཚོ་ཕ་གི་ཚོན། འདབ་ཚོན་རེད་མ་པའི་དབུ་གུ་རེད་མ་ཚོ། ཨོ། ད་དབུ་བྱས་ཁོ་ན་ཚོ་སྐུ་ལས་སྐྱོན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 ་བྱས་བྱས་འོ་ད་འདི་གས་གཡས་བྱས་བྱས་འོ། དོ་ཕ་གི་ལ་ནི་གཡས་བྱས་བྱས་འདི། Oh my god. Okay. རྡོ་འདི་ཚོ། རྡོ་འདི་ཞིབ་ཞིབ་བཟོས་ཨ་ནི་འདི་ཆགས་རྒྱུ་རེད། འདི་ཚོ་མ་གོ་འདི་ནང་བཟོས་བྱས་ཨ་ནི་འདི་གས་བཟོས་ཚར་དུས་འདི་འདྲས། ཨ་ནི་འདི་ཚང་མ་ཐང་ག་ལ་བེད་སྤྱོད་བཏང་ཡ་ར། བེད་སྤྱོད་བཏང་ད་ཐང་ག་གོང་ཆེན་པོ་ཆགས་ཡ་རེད། ཨོ་དཀའ་ལས་ཞེ་པོ་འདུག་ལོ་མང་པོ་ཕྱིན་ནང་ལས་ཚུར་ཤེས་ཡ་མེད་པ་རེད་དང་། དེ་བྱས་གོང་དུ་ལ་བྱས་དེ་ཚོ་ལྡེབས་རིས་རྒྱག་ཡ་གང་ག་ཚོན་ལྡེབས་རིས་བཏང་ཡ་ལགས་སེ་ཐུགས་རྗེ་གནང་། འདི་གསེར་རེད་འདུག་གསེར་དང་དངུལ་བྱས་ར། འདི་གསེར་ཆུ་རེད་ཤག་ང་ཚོ་མིའུ་ཛི་ཡམ་གཅིག་པུ་ལ་ཡོད། ལགས་སེ་ཐུགས་རྗེ་གནང་། ད་རེས་གོ་སྐབས་འདི་གནང་སོང་། སྤྱིར་བཏང་ཁོ་རང་ཚོ་པར་རྒྱབ་ཆོག་མ་རེད་གསུང་གི། འདི་ག་རེ་གསུང་ཡིན་པས། འདི་དེ་རེད། དགེ་ཕྲུག་དགོན་སྡེ་གི་ལག་ཤེས་གཞོང་ཁུང་དང་། ཨོ་སྙིང་རྗེ་ལ། ཨོ་ལགས་སེ་ཐུགས་རྗེ་གནང་། འདི་གཞན་པ་དེ་འདྲ་རེད་ཤག་ད་འདི་གཟིགས་རོགས་གནང་། མཆོད་གཤོམ་དཔེ་སྙིང་རྗེ་བོ་བྱས་ར། འདི་སྦུག་ལ་ཚང་མ་དངུལ་རེད་ཤག་དངུལ་དང་གསེར་བྱས་ར། གསེར་ཆུ། ཨ་ནི་དེ་གཟིགས་རོགས་གནང་ལྷན་རྒྱས། འདི་རྟག་པར་ཁོ་རང་ཚོ་པར་རྒྱབ་ཆོག་གི་མི་འདུག་ཡིན་ཡང་ད་རེས་ང་ལ་གོ་སྐབས་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་གཟིགས་རོགས་གནང་། འདི་མཆོད་གཤོམ་འདི་བྱས་དེ། ཨོ། ད་གིན་ཡང་སྐད་ཅིག་གནང་རོགས། དེ་སྐད་ཅིག་ཐོན་སོང་། སྐད་འདི་སླེབས་སོང་། ལའོ། དུ་སི་ད་སེམས་ཅན་སྤྲོ་ཡ་རེད་ཕ་ཚོ། ཨོ། སྐད་སི་ཡག་ལ། ཨོ།